ཨ་ནི་ཁྱེད་རང་ཚོས་ཅིག་ད་ལོ་སྟོང་ཕྲག་རིང་གི་ཅིག་ང་ཚོས་ཅིག་འབྲེལ་བ་ཡོད་བསྡད་པ་འདི་ཁྱེད་རང་ཚོ་སེམས་ལ་བཞག་ནས་སེམས་ཐག་ཉེ་པོ་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ། ང་ཚེ་རབས་ནས་ཚེ་རབས་དམིགས་བསལ་གྱི་ད་ང་ཚོ་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་ཡོང་གི་རེད། བློ་བདེ་པོ་བྱེད་ཨ། ལྷ་ས་ཡོད་དུས་ལུང་པ་ཞུ་ར། ཨེ་ནི་ཨ་མདའ་དེ་ལོ་དེ་བཟང་པོ། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་ནས་བྱེད་ཀྱི་ཡོད་རེད། བྱས་ཙང་ཨེ་ནི་ང་དེ་ཨ་ད་མ་ཎི་ལུང་མ་ཎི་ལུང་རུ་བ། ལའོ་མ་ཎི་དང་ཏཱ་རེ་གི་ལུང་ཅིག་ཨོ། བྱས་ནས་ང་དེ་འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་བྱས་ནས་ད་ངའི་མགོའི་སྒང་ལ་ཡ་དེ་བཅོམ་ལྡན་འདས། རྒྱལ་བ་ཤཱཀྱ་ཐུབ་པ། དེ་འཕགས་པ་སྤྱན་རས་གཟིགས། དེ་འཕགས་མ་སྒྲོལ་མ། ཡོད་བསམ་པ་བྱས། རྗེས་ཟློས་བྱེད་ཨ། གང་གིས་ཐུགས་བརྩེས་ཉེར་བཟུང་ནས། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། གོ་ཏམ་དེ་ལ་ཕྱག་འཚལ་ལོ། གཞོན་ནུའི་ཆ་ལུགས་འཆང་བ་པོ། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། འཁོར་བ་ལས་སྒྲོལ་ཏཱ་རེ་མ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། སུ་རེ་ནང་བ་རྣམས་ལས་སྒྲོལ། སུ་རེ་ནང་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ནས། བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར། དེ་ཡི་ས་ལ་འགོད་པར་ཤོག། ཨོ་ཡ། ད་ཐུབ་པའི་མཚན་སྔགས་བགྲང་ཡག་དང་། ཨེ་ནི་མ་ཎི་བགྲང་ཡག། ཨེ་ནི་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་བགྲང་ཡག། ཨེ་ནི་སྒྲོལ་མའི་གཟུངས་སྔགས་བགྲང་ཡག་འདུག་བྱེད་ཨ། བློ་བདེ་པོ་བྱས་སྡོད་ཤོག་ཨ། བོད་དང་བལ་པོ་ཞེ་པོ་ཅིག་གི་ད་ང་ཚོ་འབྲེལ་བ་ཡོད་རེད། ཁྱེད་རང་ཚོ་བལ་པོ་མང་ཆེ་དེ་དེ་ད་ནང་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་ངས་རྟག་པར་སྨོན་ལམ་རྒྱག་གི་ཡིན།